དམ་པའི་ཆོས་སུ་སྒྲུབ་དུས་དེ་སྦྱོར་དངོས་རྗེས་གསུམ་ཟེར་རེད། བན་སྐྱ་སེར་སྐྱེ་ཕོ་མོ་སུ་ཡིན་རུང་གི་དེ་ཚང་དགོས་ཀྱི་ཟེར་ཡིན་གི་དུས་དེ་དེ་ཕྱིར་ག་ཡིན་ན་དང་པོར་སྦྱོར་བ་དེ་སེམས་བསྐྱེད་དེ་ཚང་དགོས་ཀྱི་ཟེར་རེད། སེམས་བསྐྱེད་ཟེར་གྱི་འོག་གི་ཆ་གི་འདི་འགྲོ་བ་སེམས་ཅན་ཐམས་ཅད་དུ་ཕ་མ་མ་གྱུར་པ་གཅིག་ཀྱང་མེད་དུས་དེ་གི་ཕ་མ་གྱུར་ཚོད་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དེ་བདག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་དེའི་ཐམས་དེ་ནས་བཞག་སྟེ་དེ་སེམས་དེ་བྱང་ཆུབ་ཀྱི་སེམས་ཟེར་གྱི་འདུག་དེ་དེ་གི་བྱང་ཆུབ་ཀྱི་སེམས་དེ་དང་པོ་ངོ་མ་དེ་སྦྱོར་དངོས་རྗེས་གསུམ་ཡོད་ལེ་ནང་ན་སྦྱོར་བ་དེ་དམ་པའི་ཆོས་ཆི་ཟིག་བྱ་གིན་ན་དེ་དེ་དེ་ཡོད་དགོས་འདུག་གི་ཆ་གི་དྲ་ཀ་འགྲོ་ན་འདྲ་འདུག་མི་ནས་ཐམས་དེ་ནས་བཞག་སྟེ་དེ་རང་བདག་ཁྱིམ་མ་ཐུན་ཟིག་ག་འདུག་ན་འདྲ་འདུག་ད་བསྐྱེད་རིམ་རྫོགས་རིམ་ཆི་ཟིག་ག་འདུག་ན་འདྲ་འདུག་དེ་གི་སེམས་བསྐྱེད་དུ་མ་འོ་དེ་འདི་གི་ཐམས་དེ་ནས་བཞག་སྟེ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་གཞི་ནི་འདྲ་དུ་མ་འོ་དེ་བཞག་ལ་རེད། དེ་གི་དང་པོ་ངོ་མ་གཞི་དེ་ཐམས་སྦྱོར་བ་སེམས་བསྐྱེད་དེར་དགོས་འདུག་དེ་གི་དེ་རེད། ད་མདོར་བསྡུས་བཞག་སྟེ་དེ་གཞན་དོན་དུ་སངས་རྒྱས་ཐོབ་འདོད་དེ་བྱང་ཆུབ་ཀྱི་སེམས་ཟེར་གི་འདུག་དེ་དེ་གི་དེ་ཡོད་དགོས་ལ་རེད། དེ་གི་བྱང་ཆུབ་ཀྱི་སེམས་དེ་གཉིས་པ། དངོས་གཞི་ཅན་དེ་རེད། དངོས་གཞི་དེ་གི་ཆ་གི་ན་དེ་དམིགས་མེད་དུ་ཟེར་ན་འདྲ་དུ་སྟོང་ཉིད་ཅན་དུ་སྒོམ་དགོས་ཀྱི་རེད། ད་དེ་དེ་ཡིན་ན་ད་སྟོང་ཉིད་དུ་ད་སྒོམ་གྱི་ཐ་མ་ཡིན་ནས་བཞག་ན་ད་གི་ཆ་གི་དངོས་གཞི་དེ་དེ་ཆོ་ག་ཟིན་ལྡན་གྱི་ན་བདག་མདུན་དབུ་གསུམ་ཡིན་ན་འདྲ་དུ། དེ་མིན་ནས་ཐམས་དེ་ནས་བཞག་སྟེ་དེ་བདག་མདུན་གཉིས་ཀ་ཡིན་ན་འདྲ་དུ་ད་ཆི་ཟིན་ན་དེ་གི་དེའི་ཆོ་ག་དེ་སེམས་དག་ལྟ་དེ་འདི་གི་དེ་བས་བཞག་ན་ཐ་མག་ཡང་ངའི་ཉོན་མོངས་པ་ད་དེ་མ་སྐྱེ་ཀ་མི་བཅུག་གི་འདི་གི་དེའི་ཆོ་ག་དེ་སེམས་དག་ལྟ་དེ་དེ་ཚིག་བཞིའི་དོན་དྲན་བ་ན་ཡར་མཛད་དེ་མ་བ་ན་ཆོ་ག་དེ་ལྷག་ཆད་མེད་ཉེ་ཟིག་ག་ཡག་པ་ཟིན་འདི་ནས་དེ་གི་མི་ང་ཟི་གཡེང་བ་ཁྱེར་ཀ་མ་བཅུག་གི་འདི་གི་ཅན་དེ་ཡིན་ན། དེ་གའི་དེ་དངོས་གཞི་དེ་དམིགས་མེད་དེ་དེ་གའི་དབང་ས་ཡི་དུ་དངོས་གཞི་དམིགས་མེད་དམ་པ་ཟེར་ན་འདྲ་དུ་དངོས་གཞི་དེ་ད་འདིར་དགོས་ལ་རེད། ཐམས་དེ་ནས་བཞག་སྟེ་དེ་དེ་དམིགས་མེད་དེར་དགོས་ལ་རེད། ད་དེ་གའི་གཉིས་པ་དངོས་གཞི་ཅན་དེ་རེད། གསུམ་པ་དེ་ཐམས་དེ་ནས་བཞག་སྟེ་དེ། བསྔོ་བ་དགོས་ལ་རེད། བསྔོ་བ་དུ་མ་འོ་དེ་བཞག་ཀྱི་ཅན་དེ་ཡིན་ན། འདི་ཉོན་མོངས་པ་ཞེ་སྡང་ད་དེ་གའི་འདོད་ཆགས་འདི་འདྲ་དེ་མ་ལ་སོགས་པ་ཆ་ག་གི་འདི་དགེ་བའི་འབྲས་བུ་དུ་བཅོམ་མེ་བཞག་ཀྱི་དེ་ཡིན་ལ་རེད། དེ་དེ་ཡིན་དུས་དེ་ཐམས་དེ་ནས་བཞག་དུས་དེ་ད་ལ་བསྔོ་བ་དེ་ག་ཡག་པ་ཟེར་དགོས་ལ་རེད། བས་ཕྱི་ནས་འདི། སྐུ་ཚེ་སྐབས་ལས་འཛིན་ཆ་ཡིན་འདི་གི། དགེ་བ་དེ་བྱ་གྱི་འགྲོང་གི་བསྔོ་བ་དུ་མ་བོ་དེ་བཞག་དུས་དེ་དེ་གི་དེ་ལ་འབྲས་བུ་སྨིན་གྱི་མེད་དེ་བཞག་ལ་རེད། དེ་བསྐལ་པ་སྟོང་གི་ཚོགས་གསོག་འདི་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་གྱི་ཅན་པོ་གི་ཆ་གི་དེ་ཡིན་གོ་ལ་རེད་ལ། དེ་དེ་ཡིན་དུས་དེ་དགེ་བའི་བག་ཆགས་དེ་སེམས་ཀྱི་སྟེང་ང་ཟ་དེ་བཞག་གི་ཡིན་ཚ་མེད་དུ་ད་ཁོང་ཁྲོ་དེ་སྐྱེ་བཞག་རུང་བ་ཚ་འབྲས་བུ་སྨིན་གྱི་མེད་ལ་བཞག་ལ་རེད། དེ་གི་འབྲས་བུ་སྨིན་གྱི་མ་འོ་དེ་བཞག་དུས་དེ་དེ་དེ་གི་སྐབས་ལས་འཆལ་བོ་དོན་མེད་ད་ལོག་བཞག་ལ་རེད། དེ་དེ་གི་བསྔོ་བ་དེ་ག་ཡག་པ་ཟེར་དགོས་ལ་རེད། དེ་དེ་གི་བསྔོ་བ་དེ་ཕྱིར་ག་ཡིན་ན། གི་ཆ་གི་འཁོར་སོང་བ་དམིགས་མེད་ཀྱི་བསྔོ་བ་ཡོད་ན་བསྔོ་བ་ཆ་གི་ནང་ན་མཆོག་དེ་རེད། དེ་དེ་ཆི་ཟིན་ན་དེ་འཁོར་སོང་བ་དམིགས་མེད་ཀྱི་བསྔོ་བ་དང་འཁོར་གསུམ་ཟེར་གྱི་བོ་བྱ་བྱེད་ལས་གསུམ་དེ་གུ་གོ་ལ་རེད། བསྔོ་ཡུལ་རྫོགས་བྱང་དེ་གུ་གྱི་རེད། གིར་གྱི་བསྔོ་ས་དགེ་བ་བསྔོ་དགོས་ས་བོ་ཆི་ཟིན་ནོ་ན་རྫོགས་བྱང་རྫོགས་པའི་བྱང་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ད་དེ་ནས་ཡོད་ལ་རེད། དེ་དེ་གི་བསྔོ་བའི་ཡུལ་དུ་བསྔོ་གྱི་ཡུལ་ཅན་པོ་ག་དེ་ན་བསྔོ་ཡུལ་རྫོགས་བྱང་དེ་ནོ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ད། དེ་དེ་རྒྱལ་བ་སྔོན་གྱི་དགེ་ཚོགས་བོ་ཐམས་དེ་ནས་བཞག་སྟེ་དེ་དེ་ཐ་ན་འདུག་ན་འདྲ་དུ། དེ་མ་ནས་དྲ་ཀ་དེ་འགྲོ་ན་འདྲ་དུ། དེ་མ་ནས་ཧ་ཁྱམ་འཕྲང་སྐོར་དུ་བས་མ་འདི་རུང་གི་དེ་ཐམས་དེ་ནས་བཞག་སྟེ་དེ་འདི་དེ་ནས་འོ་ལ་རེད། བསྔོ་གྱི་དགེ་ཚོགས་དེ་ནས་འོ་ལ་རེད། དེ་བསྔོ་གྱི་དགེ་ཚོགས་དེ་རེད། དེ་ནི་ཐམས་དེ་ནས་བསྔོ་ཡུལ་རྫོགས་བྱང་ད། དེ་ནི་ཐམས་དེ་བསྔོ་གྱི་དགེ་ཚོགས་ད། དེ་ནི་ཐམས་དེ་ནས་བཞག་སྟེ་དེ་བསྔོ་མཁན་གྱི་གང་ཟག་རང་ཉིད་དེ་ག་ས་དེ་ནས་འོ་རེད། བསྔོ་ཡུལ་རྫོགས་བྱང་རེད། བསྔོ་གྱི་དགེ་ཚོགས་རེད། དེ་རྒྱལ་བ་བསྔོ་མཁན་རང་ཉིད་དུ་བཏབ་ཅེས་པ་དེ་བདེན་མེད་ཀྱི་རྒྱས་བཏབ་དགོས་ལ་རེད། དེ་བདེན་མེད་ཟེར་གྱི་ཅན་པོ་ཐམས་དེ་ནས་བཞག་སྟེ་དེ་ ཀུན་རྫོབ་ཀྱི་ཆོས་ཁ་ཚང་དེ་ཡུལ་རང་ངོས་ནས་གྲུབ་པ་གི་སྟོང་ཡིན་དེ་གི་འོ་ཉི་ཟེར་བའི་ཡུལ་རང་ངོས་ནས་གྲུབ་པ་མེད་ལ་རེད་དེ། དེ་གི་ཡུལ་རང་ངོས་ནས་གྲུབ་པ་མེད་པའི་དེ་སྟོང་ཉིད་སྟོང་པ་ཉིད་ཀྱི་ངང་ང་མཉམ་པར་བཞག་ཡིན་དེ་གི། དེ་དུ་བཞག་སྤྱི་བོར་བསྔོ་བ་ཆ་གི་ནང་ན་མཆོག་དེ་རེད། འཁོར་སོང་དམིགས་མེད་ཀྱི་བསྔོ་བ་ཟེར་ན་འདྲ། དུས་བྱ་བྱེད་ལས་གསུམ་དུ་ཚང་ས་ཅན་གྱི་དམ་དེ་ནས་བཞག་སྟེ་དེ་དུ་བསྔོ་ཡུལ་རྫོགས་བྱང་དུ་ད། དེ་རྒྱལ་བ་བསྔོ་རྒྱུའི་དགེ་ཚོགས་དེ་དག་བསྔོ་མཁན་རང་ཉིད་གསུམ་སྟེ་འཁོར་གསུམ་ཟེར་ལ་རེད། དུ་བདེན་མེད་ཀྱི་རྒྱས་བཏབ་དགོས་ལ་རེད། སྟོང་པ་ཉིད་ཀྱི་ངང་ང་མཉམ་པར་བཞག་ཡིན་དེ་གི་དེ་དེ་གི་དེར་རྒྱས་ཐེབས་དགོས་ལ་རེད། དེ་གི་དེར་དེ་རེད། དེ་ན་དམ་དེ་ནས་བཞག་སྟེ་དེ་འདི། བསྔོ་བ་གཞི་མཐུན་པ་ཟེར་གྱི་དེ་ཡོད་ལ་རེད། བསྔོ་བ་གཞི་མཐུན་པ་ཟེར་གྱི་བོ་ཆི་མོ་ཡིན་ནོ་ན། དེ་འཁོར་སོང་དམིགས་མེད་ཀྱི་བསྔོ་བ་ཅན་པོ། དེ་ཚིག་རྒྱས་མ་ཐེབས་ཀྱི་ཅན་དེ་ན་བསྔོ་བ་གཞི་མཐུན་པ་ཟེར་གྱི་བོ་གི་ཆ་གི་འདི་ཡིན་ནོ་ལ་རེད་དམ། རྗེ་བཙུན་འཇམ་པའི་དབྱངས་དང་འཕགས་པ་ཀུན་ཏུ་བཟང་པོ་སངས་རྒྱས་ཤཱཀྱ་ཐུབ་པ་དེ་རྣམས་ཀྱི། སློབ་ལམ་གྱི་སྐབས་ཆི་མོ་ལས་བསྔོ་བ་བཏབ་ལེན་ན་རང་གི་ཡིན་རུང་དེ་ལྟར་དུ་གི་བསྔོ་བ་བྱ་ལ་ཡིན་བསམ་མེད་བཞག་གི་དེ་མ་སེམས་ཀྱི་དེ་མ་བསམ་དགོས་ལ་རེད། ཡིད་ཀྱི་སྟེང་ང་དེ་གི་ཆ་གི་མ་རེད། ངག་གི་དམ་དེ་ནས་བཞག་སྟེ་དེ་འཇག་པ་དཔའ་བོ་ཇི་ལྟར་མཁྱེན་པ་དང་ཟེར་གྱི་དེའི་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དེ་ཅན་པོ་བསྔོ་བ་གཞི་མཐུན་པ་དང་། དེ་དེ་ཅན་དེ་ཡིན་གོ་ལ་རེད་ལ། དེ་དེ་གི་སྦྱོར་དངོས་རྗེས་གསུམ་དུ་ཚང་ངེ་བཞག་གི་དགེ་བ་དེ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རྒྱུ་ལ་དམ་དེ་ནས་བཞག་སྟེ་དེ། མ་ཎི་རྡོག་གི་འདི་ཟེར་བའི་མ་འདི་འགྲོང་ཧ་ཀྱ། རྡོག་མ་གི་འདི་ཟེར་བའི་མ་འདི་འགྲོང་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རྒྱུ་ལ་ཀྱི་རེ་བཞག་ལ་རེད་ལ། དེ་དམ་དེ་ནས་བཞག་སྟེ་དེ་མ་བྱིན་ན་དེ་དཔེ་མེད་ཙི་ཡིན་གི་ཡིད་དུ་བས་དེ་དེ་གི། དེ་ཡང་ཁོང་ཁྲོ་ད་དེ་མི་ཆ་ག་གི་དགེ་བའི་འབྲས་བུ་བཅོམ་མེད་བཞག་ན་འབྲས་བུ་སྨིན་གྱི་མེད་ལ་རེད་ལ། དེ་ད་ཐུགས་ཁ་བཟུང་དགོས་ལ་རེད།